ང་ང་རང་ལ་ཡིད་ཆེས་ཡོད། ཡལ་ག་རུལ་བ་ཆག་ལ་ཡོད་པའི་སྒང་ལ་བྱ་ཞིག་བབས་པ་ཡིན་ན། སོ་སོ་ལ་གཤོག་པ་ཡོད་ཙང་ཡལ་ག་ཆག་གི་རེད་བསམ་པའི་ཞེད་སྣང་དེ་ཡོད་མ་རེད། ཁྱི་ཡི་འགྲན་བསྡུར་ལ་གཟིག་མཉམ་ཞུགས་མ་བྱས་པ་དེ་འགྲན་བསྡུར་ཤོར་གྱི་རེད་བསམ་ནས་མ་རེད། ཁྱི་ལས་མགྱོགས་པ་སོ་སོ་ཡོད་པ་ཤེས་ཀྱི་ཡོད་ཙང་རེད། བླུན་པོའི་གྲོས་བསྡུར་བྱེད་ས་ལ་མཁས་པ་ཁ་བཙུམ་ནས་བསྡད་པ་ནི་ལབ་རྒྱུ་མེད་ཙང་མ་རེད། བླུན་པོས་མཁས་པའི་སྐད་ཆ་གོ་ཡི་མེད་ཙང་རེད། ངས་ཀྱང་ང་རང་གི་ནུས་པ་དང་འཇོན་ཐང་། གདེང་ཚོད་ཤེས་ཀྱི་ཡོད་ཙང་ངས་ཀྱང་མི་ཚེའི་ནང་ལ་ཡལ་ག་ཆག་ལ་ཡོད་ནའང་འདྲ། སུ་དང་མཉམ་དུ་འགྲན་བསྡུར་བྱེད་དགོས་ནའང་འདྲ། གྲོས་བསྡུར་བྱེད་ས་ལ་ཁ་བཙུམ་དགོས་ནའང་བཙུམ་གྱི་ཡིན། གང་ཡིན་ཟེར་ན་ང་རང་གི་ནུས་པ་ང་རང་གི་འཇོན་ཐང་ནི་ང་རང་གི་ཡིན་ཙང་ངས་ག་དུས་ག་བ་ག་འདྲ་སེ་བེད་སྤྱོད་གཏང་དགོས་པ་ཤེས་ཀྱི་ཡོད།